མི་ལོ་30་རིང་མི་རིགས་སློབ་གསོ་ལ་རང་གི་ལུས་ངག་ཡིད་གསུམ་འབུལ་བཞིན་པའི་དཀར་མཛེས་རྫོང་མི་རིགས་སློབ་འབྲིང་གི་དགེ་རྒན་བསོད་ནམས་དབང་རྒྱལ་དང་། དཀར་མཛེས་གསེར་བྲིས་ཁང་གི་ན་གཞོན་བྲིས་པ་བྱམས་པ་རྡོ་རྗེ་གཉིས་ཀྱིས་བོད་ཀྱི་ཡིག་གཟུགས་ལ་དུང་བ་ཆེན་པོ་འཆང་བཞིན་ཡོད་ཅིང་། ཡིག་གཟུགས་འབྲི་བའི་ཉམས་མྱོང་མང་པོ་བསགས་ཡོད་པ་མ་ཟད། ཡིག་གཟུགས་ནི་རང་གི་མི་ཚེ་འཚོ་བའི་བླ་སྲོག་ལྟ་བུར་སྒོམ་བཞིན་ཡོད། ཉེ་ལམ་གསར་དུ་བྲིས་པའི་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་ཞལ་ཐང་རིང་མོ་ནི། མིག་སྔར་འཛམ་གླིང་གི་ཡིག་གཟུགས་ཞལ་ཐང་ཆེས་རིང་ཤོས་དང་ཡིག་སྣ་ཆེས་མང་ཤོས་སུ་ཆགས་ཡོད་པས། འཛམ་གླིང་ཟིན་ཐོར་བཀོད་པ་རེད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་དཀར་མཛེས་རྫོང་དུ་སོང་ནས་ཡིག་གཟུགས་ཀྱི་ཞལ་ཐང་རིང་མོའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་གསེར་བྲིས་ཁང་དུ་ཡོད། དེ་ཡང་དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་དུ་དཀར་མཛེས་མི་རིགས་སློབ་འབྲིང་གི་བྲིས་པ་དགེ་རྒན་དབང་རྒྱལ་ལགས་དང་། དེ་བཞིན་དུ་གསེར་བྲིས་ཁང་གི་བྲིས་པ་རྒན་བྱམས་པ་རྡོ་རྗེ་དང་མཉམ་དུ། དེ་ནི་ང་ཚོའི་གི་འཛམ་གླིང་ན་ཆེས་རིང་བ་དང་ཡིག་སྣ་ཆེས་མང་བའི་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་གི་ཞལ་ཐང་རིང་མོ་ཟེར་གྱི་དེའི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ད་དེ་ནི་གི་འཛམ་གླིང་ན་ཆེས་རིང་བ་དང་ཡིག་སྣ་ཆེས་མང་བ་ཟེར་དེ་ལ་རིང་ཐུང་དུ། དེ་ནང་ལ་ཡིག་གཟུགས་མི་འདྲ་གི་སྣ་ཁ་ག་ཚོད་ཡོད་ན། རིང་ཐུང་ཅི་ཚོད་ཡོད་ན་གི། འདི། ཨོ་ལགས་སོ། རིང་ཚད་ལ་འདི་ཡོད་རེད། སྨི་350། ཨོ། སྨི་350། ཨོ། ད་དེ་ཨ་ཅེ་རིང་པོ་ར། རེད་རེད་རེད། ཡ། དེ་ནས་ཡིག་སྣ་དེ་230་ལྷག་ཙམ་ཡོད། ཡིག་སྣ་མི་འདྲ་གི། ཡིག་སྣ། ཡིག་གཟུགས་མི་འདྲ་ཡོད། ཡིག་གཟུགས་མི་འདྲ་གི། རེད་རེད། 230། 230་ལྷག་ཙམ། ཨོ། དེ་ད་ཧ་ཅང་མང་པོ་ར། རེད། ད་ཡིག་སྣ་རིགས་ཅི་འདྲ་ཅི་འདྲ་ཡོད་ན། དེ་ནང་ནས་ཡིག་གཟུགས་ད་ལོ་རྒྱུས་ཆེས་རིང་བ་དེ་ཕལ་ཆེར་ལོ་ངོ་4000་གི་ཡར་སྔོན་གྱི་ལོ་རྒྱུས་འདི་ཡིག་གཟུགས་དེ་འདྲ་ཡོད་རེད་ལེ། རེད་རེད་རེད། དེ་ནས་གནའ་བོའི་གི་ཞང་ཞུང་གི་སྐབས་ཀྱི་ཡིག་གཟུགས། ལགས་སོ། སྟག་གཟིག་བོད་ཡིག་དང་དེ་ནས་མི་སྨར་ཆེན། དེ་ནས་ད་ཐེ་མུར་གི་འདི་ནས་ཟེར་གི་རེད་ལེ་གི། བོད་ཀྱི་ཡིག་མཁན་ཆེན་མོ་བརྒྱད་ཀྱི་ཡིག་གཟུགས་ལ་སོགས་པ་འདི་ད་དེ་འདྲའི་གི་དེང་སང་ཡིག་གཟུགས་ཚང་མ་བསྡུས་པའི་གི། ད་སྤྱིར་བཏང་བོད་མདོ་དབུས་ཁམས་གསུམ་གི་ཡིག་མཁན་མང་ཆེ་བ་གི་ཁས་ལེན་འཇོག་གི་ཟེར་གི་རེད་ལེ་གི། རེད་རེད་རེད། དཔེར་ན་ང་ལ་ཞིག་དྲིས་བཞག་ན། ངའི་ཡིག་གཟུགས་ཟེར་བ་མ་ཡིན་པ། ད་གཅིག་བསྟན་བཞག་ན། ཨོ། ཚང་མས་འདི་གི་དེའི་ཡིག་གཟུགས་རེད་ཨ་བསམ་བསམ་ཞིག་ཧ་གོ་བ་ཞིག་གི་230་འདྲ་ཞིག་འདྲ་ཞིག་རེད་ལེ། རེད་རེད། དེ་འདྲ་རེད་རེད། ད་ཚོ་ཡིག་སྲོལ་ལ་འུ་ཚོ་བོད་གོ་ཆོད་འཇུག་གི་ཡི་གེ་ལ་ཡིག་སྲོལ་གི་དང་པོ་དང་ཡིག་སྲོལ་གཉིས་པ་ཟེར་ཞིང་ག། ཡ། དེ་ཅི་ཟེར་ལེ་ན། དེ་འདི་རང་གི་ཡིག་སྲོལ་དང་པོ་དེ་བོད་སྟོན་པ་གཤེན་རབ་ཡོད་ར། ཡོད་རེད་ཡོད་རེད། གཤེན་རབ་མང་ཆེ་གི་ད་སོ་སྟག་གཟིག་གི་ཡི་གེ་དེ་ལ་དཔེ་མཛད་ནས་མཛད་ནས་སྨར་ཆེན་སྨར་ཆུང་ཟེར་གི་བཙོང་ས། ལགས་སོ། དེ་གི་ནི་འུ་ཚོ་ཆེ་གི་ཟ་གི་ད་ཡི་གེ་དེ་ལ་ཡིག་སྲོལ་དང་པོ་ཟེར། ཡིག་སྲོལ་དང་པོ་ཡ། ཡིག་སྲོལ་གཉིས་པ་དེ་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ལ་ཐེ་མུར་སོག་པོ་བྲིས་གི་གསར་གཏོད་གནང་ས་གི་ཡི་གེ་ཅིག་ཡོད་ར། ལགས་སོ། དེ་ལ་ཡིག་སྲོལ་གཉིས་ར། དེ་ཚོ་དེ་ད་ནི་ང་ཚོ་གི་འདི་ཞལ་ཐང་རིང་མོ་འདི་གི་ནང་ལ་ཡིག་གཟུགས་གནའ་སྔ་མོ་གི་རེད། རེད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཡན་ཆད་གི་ཡིག་གཟུགས་དང་དེའི་མན་ཆད་གི་དེ་ནི་ཐེ་མུར་སོག་པོ་བྲིས་གི་གསར་གཏོད་གནང་བཞག་ས་གི་ཡིག་གཟུགས། དེ་ལ་དེ་ནི་བོད་བཙན་པོའི་སྐབས་སུ་ལ་སོང་སྟེ་ཡི་གེ་ཆེན་པོ་བརྒྱད་ཕེབས་མྱོང་ར། དེ་ཚོ་གི་བྲི་ས་དང་དེ་ནི་ད་དེ་ཚོ་གི་དེ་ནི་རང་གི་འབྲི་རྩལ་གི་ཁྱད་པར་མི་འདྲ་བ་ལ་བརྟེན་ནས་དེ་ནི་ཡིག་གཟུགས་མི་འདྲ་བ་བཟོ་བཞག་ས་མང་པོ་ཡོད་ར། དེ་ལ་སོགས་པ་དེ་ཚེ་གནས་ཁ་ཚིག་འདི་ཡང་དེ་ལ་ད་ཕལ་ཆེར་230་ལྷག་ཙམ་རེད་བ་ར། རེད་རེད་རེད། 230་ཧ་ཅང་མང་པོ་རེད། ད་དེ་འདྲའི་གི་དཔེར་ན་སྨི་300་ག་ལ་ཡིག་གཟུགས་མི་འདྲ་གི་200་ག་ལ་འདི་འདྲའི་གི་ཞལ་ཐང་རིང་མོ་ཅིག་བྲི་ཡག་གི་ད་ཐོག་མའི་གི་བསམ་པ་ན་དེ་ག་འདྲ་ཞིག་བྱུང་བ་ཡིན་ན་གི། འོ་ལགས་སོ་ལགས་སོ། ད་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་གི་ཞལ་ཐང་རིང་མོ་འདི་ད་རྒྱུ་ཆ་དེ་ཕལ་ཆེར་འུ་ཚོ་ལོ་5་གི་ནང་ལ་བརྩམས་ཆོས་འདི་ད་བྲི་མཁན་དེ་ནི་བྱམས་པ་རེད། དབྱིག་གཉེན་རེད། ང་ཟེར་ར། དབྱིག་གཉེན་ཟེར་གྱི་དེ། དབྱིག་གཉེན་ཟེར་གྱི། མིང་ཡག་མོ་ཞིག་བཏགས་ཡོད་ས། ཨོ་རེད། སློབ་དཔོན་དབྱིག་གཉེན། ཡ། རེད། ད་དེ་ཁོ་ད་ལྟ་འུ་ཚོ་འདི་གི་བྱམས་པའི་ཁ་བརྡ་ནང་བཅར་འདྲི་ས་བཅར་ཐུབ་མ་སོང་། ལགས་སོ། ཁོ་རང་གི་དོན་དག་ཟིག་དབང་གིས་ད་ཁྲིན་ཏུའུ་ལ་འགྲོ་ཚར། ལགས་སོ། དེ་གི་ཡར་སླེབས་ཐུབ་མ་དེ། དེ་ལ་དབྱིག་གཉེན་ལ་ཆ་མཚོན་ནས་བཤད་ན་ད་ལྟ་འུ་ཚོ་ལོ་ཆུང་ཆུང་རེད། ལགས་སོ། བྱམས་པ་ཁ་གཉིས་ཕལ་ཆེར་ལོ་ཆུང་ཆུང་འདྲ་མཉམ་ན་རེད། ད་ནི་ཁོ་རང་ད་ལྟ་ཡིན་ན་རོང་པ་ཚ་གི་སློབ་ཆུང་ནང་ལ་སློབ་ཁྲིད་བཟོ་ཡོད་རེད། ཨོ། སློབ་ཆུང་དགེ་རྒན་བྱས། སློབ་ཆུང་དགེ་རྒན་རེད། ཡ། ཁོ་རང་ལ་ཡིག་གཟུགས་ཡག་མོ་ཡོད་ས་ར། ཁོ་རང་གི། ཁོ་རང་གི་ཁྱད་ཆོས་ཡོད་ས་གཙོ་བོ་ག་ནས་རེད། ཁོ་རང་གི་ཡིག་གཟུགས་ད་ཁོ་རང་གི་སྤྱིར་བཏང་གི་ལག་བདེ་མོ་ཞིག་ཡོད་རེད། དེ་ནས་དེའི་ཐོག་ནས་ལ་ད་ཡིག་གཟུགས་དབུ་ཅན་རེད། དབུ་མེད་རེད། དེ་ནས་ལན་ཛ་རེད་འདི། འདི་ཁོ་རང་གི་བྲིས་རེད། ཨོ། འདི་ལན་ཛ་ནས། ཨོ། ལན་ཛ་ཡག་མོ་བྲིས་འདུག་ཨ། རེད། ལོ་5་གི་ནང་རེད། དེ་ནས་འདི་གི་འུ་ཚོ་འདི་ལྟ་བུའི་ཞལ་ཐང་རིང་མོ་དེ་གི་ཚེ་བྲིས་བཞག་ན་དེ་ནས་ཕྱི་རབས་གི་འུ་ཚོ་འདི་ ཡི་གེ་ལ་དགའ་ཞེན་བྱས་ད་མི་རབས་ཕྱི་མ་ཡོད་ར། རེད་རེད་རེད། དེ་ཚོ་ལ་དེ་ནས་ཕན་ཐོགས་ཆེན་པོ་ཞིག་འབྱུང་ས་རེད་ཟེར་ནས་ད་ངས་ཟེར་གི་བྲིས་བྱས་ནས་ལ་ཕལ་ཆེར་ལོ་གཅིག་མ་ལྷག་ཙམ་མ་གཏོགས་འགྲོ་ཡོད་མ་རེད། ཡ། དེ་ཚོ་དེ་ལ་ད་འདི་གི་ཞག་ཐུག་རི་མོ་འདི་གི་རྒྱུ་ཆ་དེ་ད་སྔན་ཆད་ངས་ཟེར་གི་ངས་བཙུམ་པའི་གི་ལས་ཀའི་གི་ཞོར་ལ་དེ་བྲིས་བཞག་ས་གི་ཡིག་གཟུགས་ མང་པོ་ཡོད། ཨོ་མང་པོ་ཡོད་རེད། ཡ། དེ་གཞི་བཞག་གི་ཐོག་ནས་དེ་ལོ་གཅིག་གི་ནང་ལ་ངས་ཟེར་གི་ཧུར་ཐག་པ་ཐག་བྱས་ནས་བྲིས་ནས་ད་ཕལ་ཆེར་འདི་པར་སྐྲུན་བྱས་ནས་ལ། 2019་གི་ཟླ་4་པ་གི་ནང་ར། རེད་རེད། དེའི་ནང་ལ་པར་སྐྲུན་བཟའ་ད་པར་ཆེར་ཟླ་ཁ་ཤས་མ་བྱུང་འགྲོ། དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ་ལགས། ད་ང་ཚོས་གི་དེ་རིང་སང་ཉིན་གི་ད་བརྡ་འཕྲིན་གི་དེ་ར་ཡི་དེ་འཕྲིན་ཕྲན་གི་ནང་ནས་དེ་མང་པོ་གོ་ཡ་འདུག་གོ། ད་ང་ཚོ་ཁྲིམས་གཏུག་ཡས་ན་བ་ད་དཀར་མཛེས་རྫོང་མི་རིགས་སློབ་འབྲིང་གི་ནང་ལ་ད་དགེ་སློབ་ད་སྟོང་ཚོ་མང་པོའི་གི་འདི་ནས་ད་ཐེངས་དང་པོ་གི་དེ་ནས་བཤམས་སྟོན་བྱས་པ་རེད་ཟེར་ཞིག་གི་དེ་འདྲའི་པར་མང་པོ་དེ་འདྲའི་གི་མཇལ་བྱུང་། དེ་འདྲ་རེད། ད་དེ་ཡིན་དུས་དེ་ནང་ལ་ཡིག་གཟུགས་སྣ་ཁ་མང་པོ་དེ་འདྲ་ཡིན། ད་བྱམས་པ་རྡོ་རྗེ་ཁྱེད་རང་ངོས་ནས་བཤད་པ་ཡིན་ན། ཡིག་གཟུགས་གི་ནང་ནས་ལ་དགའ་ཤོས་འདྲ་པོ་དེ་ག་འདྲ་ཞིག་ཡིན་ན། ད་དེ་ནང་ནས་ཁྱེད་རང་གི་བྱང་ཆ་ཆེ་ཤོས་ན་དེ། རེད་གི། ང་གཙོ་བོ་གི་ཡིག་གཟུགས་སྣ་ཁ་ད་རང་གི་ཤེས་ཟེར་ཤེས་ཆུང་ཆུང་ཞིག་ཟེར་གི་རེད་ལ་གི། རེད་རེད་རེད། དེ་འདྲའི་གི་དབུ་ཅན་སྣ་ཁ་གསུམ་ཙམ་ཞིག་དེ་འདྲ་ཞིག་ཤེས་ཐལ། དབུ་ཅན་གི་རིགས་མི་འདྲ་གི་སྣ་ཁ་གསུམ་འདྲ་ཞིག་ཡང་། ད་རུང་གི་ནི་གཞན་པ་ལ་ཨ་ཤི་ཟེར་ན་ཤི་ཟེར་ཆུ་ཞིག་རེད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 ། ད་འདི་ནི་ཡོད་རེད་ཨ། ཡོད་རེད། འདི་རྒྱབ་ལྗོངས་དེ་གི་ན། འདི་ཅན་མོ་འདི་ཅི་རེད་རེད་གི། དེ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཟེར་གི། རེད་གི། ཡང་། འདི་ཅི་རེད། ནང་ཆེན་པའི་འབྲི་མང་ཤོས་ལ་འདི་ད་རྒན་ས་ནས་གཞུང་རྒྱུ་གི་ཁམས་བྲིས་ཟེར་གི་རེད་གི། རེད་རེད། ད་ཁམས་བྲིས་ཟེར་གི་ན་སྡེ་བྲིས་ཟེར་གི་རེད་གི། ད་ནང་ཆེན་ད་རུང་གི་བེད་སྤྱོད་གཏོང་ཆེ་ཤོས་ལ་དེ། སྡེབ་བྲིས་དང་ཟ་ཡིག་དང་སྡེབ་བྲིས་གཉིས་དེ། ལགས་སོ། རེད་རེད་རེད། ད་རྒན་ལགས་སྤྱིར་བཏང་ང་ཚོ་ད་སྔོན་ཆད་སློབ་ཆུང་གི་སྐབས་སུ་རེད། ལགས་སོ། ང་གཉིས་ཟླ་བ་ཁ་ཤས་མཉམ་པོ་འདུག་མྱོང་རེད། རེད། དེ་ནས་དཀར་མཛེས་བོད་ཡིག་སློབ་འབྲིང་ནང་ལ་ད་ལོ་ངོ་11་ཙམ་ཅིག་གི་དགེ་རྒན་མཉམ་པོ་བྱས་མྱོང་རེད། དེའི་རྗེས་སུ་ལ་ད་དེ་རྒྱུན་མང་པོ་ཐུག་མྱོང་རེད། རྒན་འུ་ཅག་ཡིག་གཟུགས་མཁས་པ་ཡིན་ལ་ཡིག་གཟུགས་ཡག་པོ་བྲིས་ལ་ཟེར་ན། རྒན་འུ་ཅག་འོང་ཡིག་གཟུགས་ནང་དེ་འདྲ་མང་པོ་གི་ནང་ནས་ཡིག་གཟུགས་དགའ་ཤོས་འདྲ་དེ་ག་འདྲ་ཁོ་རང་གི་ཁྱད་ཆོས་ཡོད་ས་གཙོ་བོ་དེ་ག་འདྲ་ཡིན་ངས་གསལ་པོ་ཤེས་གི་མེད་པ། རེད་རེད་རེད། དེ་སྐོར་ནས་ག་འདྲ་ཡིན་ན་རྒན་ལགས། ད་ཡིག་གཟུགས་དགའ་ཤོས་དེ་གཙོ་བོ་འདི་ཁམས་བྲིས་དེ་རེད། ཟ་ཡིག་ལགས་སོ། སྡེབ་བྲིས་ཟེར་གི་ཟེར་བ། སྡེབ་བྲིས་ཟེར་གི། འོ་དེ་རེད། ད་འདི་ནང་ལ་ཡོད། འདིའི་ནང་ལ་པར་ཤེས་ཤོག་ཡོད་ས་མེད། ད་འདི་རེད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ར། རེད་རེད་རེད། འདི་རེད། དེ་དོ་རི་འདི་རེད། ཨོ་འདི་འདི་ཀྱང་ནི་འདི་ཚོ་རེད། ཁམས་བྲིས། ཡང་ཁམས་བྲིས་ཟེར་གི། རེད། ད་འདི་ལ། ད་འདི་ལ་འུ་ཚོ་ཅི་འདྲ་རེད་ཟེར་ཞུ་ན། སྤྱིར་བཏང་ང་འུ་ཚོ་སློབ་ཆུང་སྐབས་འདི་ལ་དེ་ནས་ཡིག་གཟུགས་ལ་དགའ་པོ་ཆགས་ཡོད་ར། ཨོ་སློབ་གྲྭ་ཆུང་ཆུང་དེ་དེ་ནས། ཨོ་རེད་རེད། ལགས་སོ་གི། དེར་རྗེས་མ་ད་ཡིག་གཟུགས་ཀྱི་ཚད་ལྡན་འདྲ་པོ་དེ་དཀར་མཛེས་མི་རིགས་དགེ་རྒན་སློབ་གྲྭ་གི་ནང་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལ་དེ་ནས་རྒན་གྲྭ་བ་རེད། རྒན་ལགས་སོ། འཇོག་པ་དེ། དེ་ལ་སོགས་པ་ཚ་ནས་ཚིག་བཞུགས་བཞག་བཞག་ཟ་གི་ད། དེ་སོང་ངི་ཅིག་ཁམས་བྲིས་ཟེར་ར། རེད་རེད། འདི་རེད། འདི་གི་རྒྱན་གཞུང་ས་ན་དེ། གཞུང་ས་ན་དེ། རེད་ཡ། རེད། དེ་རེད་དེ་རེད། ད་འདི་ཁམས་བྲིས་ཟེར་གྱི་དེ་གཙོ་བོ་དུས་རྒྱུན་དུ་བེད་སྤྱོད་བཟོ་བའི་སྐབས་དེ་ལ་ད་ང་ཚོ་གི་དཔེ་ཆ་བྲི་བྱེད་ནི་འདྲ་ཡི། སློབ་མ་ཚོ་བསླབ་བྱེད་ནི་འདྲ། སྒོ་བྱང་བྲི་བྱེད་ནི་འདྲ། ཤུགས་ག་འདི་ཚོ་ནི་བེད་སྤྱོད་བཟོ་ན་ཁམས་བྲིས་བྲི་ན་ཡག་མོ་ཡོད། ཁམས་བྲིས་གི་འདི་བྲི་རྒྱུ་དེ་ཕལ་ཆེར་དཔེ་ཆ་གི་འུ་ཚོ་བྲི་རྒྱུ་དང་རེད། རེད། དེ་མིན་གི་དེ་ནས་ཨོ་འདི་རེད། ད་པར་གཞི་གི་ད།